སེམས་ཅན་ཐམས་ཅད་སྡུག་བསྔལ་ལས་ག་འདྲས་སེ་བྲལ་ཐུབ་ཀྱི་རེད། ང་ཚོ་མ་ཟད་ང་ཚོ་ལས་བརྒྱ་འགྱུར་སྟོང་འགྱུར་ལས་ལྷག་དགྲ་བཅོམ་པའི་གོ་འཕང་ཐོབ་ན་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་ལས་བྲལ་བ་ཅིག་དང་བདེ་བ་ཐམས་ཅད་ལྡན་པ་ཅིག་སྒྲུབ་ཐུབ་ཀྱི་མ་རེད། སེམས་ཅན་དོན་སྒྲུབ་པ་དེ་ཡིན་ན་ཉི་ཚེ་བ་ཅིག་མ་གཏོགས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་ཡ་དགྲ་བཅོམ་པ་ལ་ཡོད་མ་རེད་ཟེར། དེ་ཕྱིར་རང་དོན། དེ་ཕྱིར་རང་དོན་ཡང་ནི་མ་རྫོགས་ལ། གཞན་གྱི་དོན་ཡང་སེམས་ཅན་ཉི་ཚེ་བའི་དོན་ཙམ་མ་གཏོགས་འགྲོ་བ་མ་ལུས་པའི་དོན་སྒྲུབ་པ་ཡི་མཐུ་ཡང་ཡོད་མ་ཡིན་ཟེར་དགྲ་བཅོམ་པ་ལ་ཟེར་གྱི་ཡོད་རེད། འོ་ན་སེམས་ཅན་མ་ལུས་སྲིད་མཚོ་ལས་སྒྲོལ་བའི་ནུས་པ་སུ་ལ་ཡོད་ཅེ་ན། དེ་ཡི་ནུས་པ་སངས་རྒྱས་འབའ་ཞིག་ལས་གཞན་དག་སུ་ལ་ཡོད་པ་མ་ཡིན་ནོ་ཟེར། ད་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དུ་སྒྲོལ་བའི་ནུས་པ་དེ་ནི་སུ་ལ་ཡོད་ན་སངས་རྒྱས་འབའ་ཞིག་ལས་མ་གཏོགས་ཡོད་མ་རེད། སངས་རྒྱས་ཁོ་ན་མ་གཏོགས་གཞན་མ་སུ་གང་ཅིག་ལ་ཡོད་མ་རེད། དེ་སུ་ལ་ཡོད་པ་མ་ཡིན་ནོ། གཞན་དོན་ཙམ་དུ་མ་ཟད་རང་གི་དོན། སྤངས་རྟོགས་ཡོངས་སུ་རྫོགས་པའང་སངས་རྒྱས་ལས་གཞན་མེད་ཕྱིར་ན། དོན་གཉིས་གང་བསྒྲུབས་ཀྱང་གོ་འཕང་མཆོག་དེ་ངེས་པར་ཐོབ་དགོས་ཏེ་ཟེར། ད་རང་གི་དོན་གཞན་གྱི་དོན་མ་ཟད་རང་གི་དོན་རྫོགས་དགོས་བྱུང་སོང་ན་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་ན་རང་དོན་ཡོངས་སུ་རྫོགས་པ་དེ་ཡོད་མ་རེད། རང་དོན་ཆ་ཁ་ཅིག་མ་གཏོགས་བྱེད་ཐུབ་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་ཚར་སོང་ན་རང་དོན་ཡོངས་སུ་རྫོགས་པ་རེད། གཞན་དོན་ཡོངས་སུ་རྫོགས་པ་རེད། དེ་ཉིད་ཐོབ་ན་སྐུ་ཡི་ཡོན་ཏན་ནི། མཚན་དཔེས་སྤྲས་ཤིང་ནམ་ཡང་འཕོ་འགྱུར་མེད་ཟེར། ད་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་སྐུ་ལ་མཚན་དཔེ་གསལ་རྫོགས་ཀྱིས་སྤྲས་པ་ཟེར་མཁན་དེ་རེད། སེམས་ཅན་རེ་རེའི་མདུན་དུའང་སྐུ་བཀོད་པ། དུ་མ་ཅིག་ཅར་ཉིད་དུ་སྟོན་པར་ནུས། གསུང་གི་ཡོན་ཏན་འགྲོ་བ་ཐམས་ཅད་ཀྱིས། ཅིག་ཅར་དོན་རེ་ཞུས་ཀྱང་དབྱངས་གཅིག་གིས། སོ་སོ་སྐད་དུ་དོན་དེ་སྟོན་ནུས་ཤིང་། སྐུ་ཡི་ཆ་ལུགས་ལས་ཀྱང་གསུང་དབྱངས་འབྱུང་། ཐུགས་ཀྱི་ཡོན་ཏན་ཁྱབ་པའི་ཆོས་སྐུ་ཅན། གནས་ལུགས་མངོན་སུམ་ཉིད་དུ་གཟིགས་བཞིན་ཞིང། ཇི་སྙེད་ཤེས་བྱ་བྱེ་བྲག་མ་ལུས་པ། ལག་མཐིལ་མནན་པས་འཛིན་བཞིན་ས་ལེར་གཟིགས། བརྩེ་བའི་ཡོན་ཏན་ཇི་ལྟར་མ་གཅིག་གིས། བུ་ལ་རྗེས་སུ་བརྩེ་བའི་ཚུལ་དེས་ཀྱང་། འགྲོ་བ་ཀུན་ལ་བྱམས་པའི་ཐུགས་རྗེ་དེ། བརྒྱ་ཕྲག་ཆ་ཡང་མི་ཕོད་པ་རུ་གསུངས། ཕྲིན་ལས་ཆོས་ཀྱི་དབྱིངས་ལས་ནམ་ཡང་ནི་གཡོ་བ་མེད་བཞིན། གང་འདུལ་རོལ་པ་རུ་དཔག་བསམ་ཤིང་དང་ཡིད་བཞིན་ནོར་བུ་ལས། འདོད་དགུ་འབྱུང་བཞིན་འབད་རྩོལ། ད་ལྟ་སངས་རྒྱས་གོ་འཕང་དེ་ཐོབ་པ་ཡིན་ན་ཡོན་ཏན་དེ་ལྟ་བུ་ཡོད་པ་ཡིན་ཙང་སེམས་ཅན་དོན་བྱེད་པ་ལ་ད་ཚེགས་མེད་པ་ཅིག་རེད་ཟེར། མེད་པར་འགྱུར། དེ་ཡང་དུས་འགར་འབྱུང་ཞིང་འགའ་ཞིག་ཏུ་མི་འབྱུང་བ་ཡི་ཉི་ཚེ་མ་ཡིན་པར། ཇི་སྲིད་སེམས་ཅན་གནས་པ་དེ་སྲིད་དུ། ནམ་ཡང་རྒྱུན་ཆད་མེད་པ་ཉིད་དུ་འགྱུར་ཟེར། སངས་རྒྱས་ཟེར་མཁན་དེ་ཡང་སྐབས་འགའ་ཞིག་ལ་ཡོད་མཁན་སྐབས་འགའ་ཞིག་ལ་མེད་མཁན་མ་ཡིན་པ། སངས་རྒྱས་གོ་འཕང་ཐོབ་ཚར་སོང་ན་དུས་དང་རྣམ་པ་ཐམས་ཅད་དུ་བས་སེམས་ཅན་གྱི་དོན་མཛད་མཛད་པ། སེམས་ཅན་ཐམས་ཅད་ལ་ཐུགས་རྗེས་གཟིགས་གཟིགས་པ། སེམས་ཅན་ཐམས་ཅད་ཀྱི་བསམ་པ་མཁྱེན་མཁྱེན་པ་དེ་འདྲ་བཞུགས་ཀྱི་རེད་ཟེར། ནམ་ཡང་རྒྱུན་ཆད་མེད་པ་ཉིད་དུ་སོ། ཨེ་མ་གོ་འཕང་མཆོག་དེ་ཐོབ་ན་ནི། རང་ཡང་ཡོན་ཏན་དེ་དག་ལྡན་འགྱུར་ལ། མ་རྒན་སེམས་ཅན་དེ་དག་མ་ལུས་པའི། དོན་ཡང་ཕུན་སུམ་ཚོགས་པར་བྱེད་ནུས་ཕྱིར། བདག་གིས་མྱུར་བ་མྱུར་བ་ཉིད་དུ་ཡང་། རང་དང་གཞན་གྱི་དོན་གཉིས་མཐར་ཕྱིན་པའི། གོ་འཕང་མཆོག་དེ་ཅི་ནས་ཐོབ་པར་བྱ་ཟེར། ཐོབ་པར་གྱུར་པར་བྱིན་གྱིས་རློབས། དེ་ནི་འོག་གི་ཁྱད་གྲོལ་ལ་འཇུག་དགོས་ཟེར། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་བསྒོམ་པར་སྤྲོ་ན་ཟེར་ཡིན་པར་བསྒོམ་པར་སྤྲོ་ན། བཏང་སྙོམས་མར་ཤེས་དྲིན་དྲན་རྣམས། སྔར་བཞིན་སྔོན་དུ་བཏང་ནས་དེ་ལྟར་ཟེར། ད་བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱོང་བ་དེ་ཡིན་ན་རྒྱལ་སྲས་ཞི་བ་ལྷ་གིས་མར་བརྒྱུད་བཞག་གི་དེ་རེད། རྒྱལ་སྲས་ཞི་བ་ལྷ་ནས་གཅིག་ནས་གཅིག་ཏུ་བརྒྱུད་བྱས་ནས་ཇོ་བོ་རྗེ་ལ་མར་བརྒྱུད་བཞག་གི་དེ་ཡིན་ན་བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་སྦྱོང་བ་ཟེར། ད་ལྟ་ང་ཚོ་གོང་དུ་བཤད་པ་དེ་ཡིན་ན་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་དེ་ཚོའི་སྒོ་ནས་སེམས་སྦྱོང་བ་དེ་རེད་བ། བདག་གཞན་མཉམ་བརྗེ་ཟེར་མཁན་དེ་རང་སྡུག་བསྔལ་མི་འདོད་པ་དེ་བཞིན་དུ་གཞན་ཡང་སྡུག་བསྔལ་མི་འདོད་པ་རེད། རང་བདེ་བ་འདོད་པ་དེ་བཞིན་དུ་གཞན་ཡང་བདེ་བ་འདོད་པ་རེད། རང་གི་བདེ་བ་སྒྲུབ་དགོས་པ་བཞིན་དུ་སེམས་ཅན་ཐམས་ཅད་བདེ་བ་སྒྲུབ་དགོས་ཀྱི་འདུག་རང་གི་སྡུག་བསྔལ་སེལ་དགོས་པ་ནང་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་དགོས་ཀྱི་འདུག་ཟེར་ནས་ཁོ་གཉིས་དཔེ་གཅིག་པ་གཅིག་རྐྱང་བྱས་ནས་སེམས་ཅན་དང་རང་ཉིད་གཉིས་པོ་དེ་གཅིག་པ་བྱས་ནས་བལྟ་བྱས། འོ་དེ་ཟེར་དེ་བདག་གཞན་མཉམ་བརྗེ་དགོས་ཚུལ་ཟེར་དེ་རེད། དེ་ལྟར་འགྲོ་བ་དེ་དག་ཐམས་ཅད་ནི། རང་གི་དྲིན་ཅན་ཕ་མ་ཉིད་ཡིན་ཕྱིར། དེ་དག་ཡལ་བར་དོར་ནས་རང་ཉིད་ལ་གཅེས་པར་འཛིན་པ་དེ་ནི་རིགས་མིན་ཏེ། བདག་ཉིད་གཅེས་པར་འཛིན་ཏེ་རང་ཉིད་ཀྱི་སྡུག་བསྔལ་ཀུན་གྱི་རྒྱུ་རུ་གྱུར་པ་དང་། གཞན་དག་གཅེས་པར་འཛིན་ཏེ་རང་ཉིད་ཀྱི་བདེ་བ་ཀུན་གྱི་རྒྱུ་རུ་སྣང་ཕྱིར་རོ། ཨ་དེ་ཡིན་ཙང་ནི་བདག་གཞན་བརྗེ་དགོས་ཀྱི་རེད་ཟེར། བརྗེ་དགོས་ཡ་ག་རེ་རེད་ཟེར་ན། ད་ལྟ་ཕན་ཆད་དེ་ལས་ང་རང་ཚོ་གཞན་ཡལ་བར་དོར་རང་གཅེས་པར་འཛིན་པ་རེད་བ། ད་རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་པ་ཡིན་ན་ཕུན་སུམ་ཚོགས་པ་ཚང་མ་ཐམས་ཅད་དེ་ལ་བརྟེན་ནས་ཡོང་གི་རེད། ད་ལྟ་ང་རང་ཚོ་ཕུན་སུམ་ཚོགས་པ་མ་ཡོང་སྡུག་རུས་ཉི་ཚེ་ཡོང་དགོས་ཡ་དེ་ཡིན་ན་རང་གཅེས་པར་འཛིན་གཞན་ཡལ་བར་དོར་དེ་ཡོང་གི་བྱས་པ་རེད་ཟེར། གཞན་ཡང་འཁོར་འདས་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལ་འདོད་པ་ལས་འབྱུང་ཞིང་། སྲིད་དང་ཞི་བའི་རྒུད་པ་ཇི་སྙེད་པ། ཀུན་ཀྱང་རང་བདེ་འདོད་ལས་འབྱུང་བར་གསུངས། མདོར་ན་བྱས་རྣམས་རང་ཉིད་གཅེས་འཛིན་པས། སྡུག་བསྔལ་རྦ་ཀློང་འཁྲུགས་པ་དེ་ལྟར་འགྱུར། མཐུན་རྣམས་གཞན་དག་གཅེས་པར་འཛིན་འཛིན་པས། ཕུན་ཚོགས་བདེ་བའི་གོ་འཕང་རྙེད་མི་ནུས། དེ་ཕྱིར་སྡུག་བསྔལ་ནམ་ཡང་མི་འདོད་ན། རང་ཉིད་གཅེས་པར་འཛིན་ཏེ་བོར་དགོས་ཤིང་། དེ་ལ་ཆོག་ཤེས་མེད་པར་སྤྱོད་འདོད་ན། གཞན་དག་གཅེས་པར་འཛིན་ལ་འབད་དགོས་སོ་ཟེར། ད་བདེ་བ་རྫོགས་རྒྱུ་མེད་པ་ཅིག་ལོངས་སྤྱོད་དགོས་ཀྱི་ཡོད་ན་ནི་གཞན་གཅེས་པར་འཛིན་དགོས་རེད་ཟེར། རང་གཅེས་པར་མ་འཛིན་པ་བྱས་ནས་གཞན་གཅེས་པར་འཛིན་དགོས་ཀྱི་རེད། འདི་བས་བདག་གིས་མ་རྒན་དེ་དག་གི། སྡུག་བསྔལ་ཀུན་དང་དེ་ཡི་རྒྱུ་ཐམས་ཅད། བདག་གིས་གཏན་དུ་དམིགས་ནས་དེ་དག་ཀུན། སྡུག་བསྔལ་རྒྱུ་དང་བཅས་ལས་ཐར་གྱུར་ཅིག། བདག་ལ་གནས་སྐབས་དང་ནི་མཐར་ཐུག་གི། བདེ་བའི་ཚུལ་དང་དགེ་བ་གང་བྱས་པ། ཐམས་ཅད་འགྲོ་བ་དེ་དག་ལ་དམིགས་ནས། བདེ་ཀུན་དེ་དང་ལྡན་པར་བདེ་གྱུར་ཅིག་ཟེར། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་དེ་དང་གཅིག་པ་ཡིན་མོད། ཕྱིར་གཏོང་བའི་སྒོ་ནས་བྱམས་པ་དང་། ལེན་པའི་སྒོ་ནས་སྙིང་རྗེ་སྒོམ་ཚུལ་དེ་ལྟར་བྱས་ནས། དེ་ནས་ལྷག་བསམ་དང་སེམས་བསྐྱེད་གཉིས་སྔར་དང་ཉམས་སུ་ལ་ཕྱིན་དྲུག་མི་འདྲའོ། ཕྱིན་དྲུག་ལ་སློབ་ཚུལ་ནི་ཟེར། ད་ཕྱིན་དྲུག་ཟེར་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་དེ་དྲུག་པོ་དེ་ཕྱིན་དྲུག་ཟེར་གྱི་རེད་བ། འོ་དེ་དྲུག་པོ་དེ་ལ་བྱང་ཆུབ་སེམས་དཔའ་ཚོས་སློབ་ཚུལ་དེ་བཤད་པ་ཡིན་པ་རེད། དེ་ལྟར་སངས་རྒྱས་གོ་འཕང་ཐོབ་པ་ལ། ཐོབ་པར་ཤོག་ཅིག་སྙམ་པས་མི་འགྲུབ་པར། བྱང་སྡོམ་བཟུང་ནས་བསླབ་བྱ་ལ་འབད་ཅིང་། རྒྱལ་སྲས་སྤྱོད་པ་རྒྱ་མཚོར་འཇུག་པར་བྱ། དེ་ཡང་བསྙེན་བཀུར་སོགས་ལ་མི་ལྟ་བར། གང་ཚང་ཆོས་སྟོན་ཆོས་ཀྱི་སྦྱིན་པ་དང་ཟེར། ད་བསྙེན་བཀུར་སོགས་ལ་མི་ལྟ་བ་དེ་ནི་ཆོས་ཀྱི་སྦྱིན་པ། གང་ལ་གང་འཚམ་གྱི་ཆོས་སྟོན་པ། དཔེར་ན་སེམས་ཅན་གྱི་དབང་པོ་དང་འཚམས་པའི་སྒོ་ནས་ཆོས་སྟོན་པ། དེ་ཡང་དེ་ནས་བསྙེན་བཀུར་སྙན་གྲགས་ལ་སོགས་པ་དེ་ཚོ་ལ་ལྟོས་ནས་འབུལ་བ་ཆེན་པོ་ཅིག་རག་མི་ཡོང་བས་སོང་སོང་ན་མི་ལྟ། ཡང་ན་ནི་གཏམ་བཟང་པོ་ཅིག་བྱུང་མི་ཡོང་བས་སོང་སོང་ན་མི་དེ་འདྲ་བྱས་པ་ཡིན་ན་ཉོན་མོངས་པ་དང་འདྲེས་པ་ཡིན་ཙང་ཕན་ཡོན་ཡོང་གི་མ་རེད་བ། དེ་འདྲ་ཅིག་མེད་པ་བྱས། བསྙེན་བཀུར་སྙན་གྲགས་ལ་སོགས་པ་བྱུང་ན་འདྲ་མ་བྱུང་ན་འདྲ། དེ་ཚོ་བློས་བཏང་བྱས་ནས་ད་སེམས་ཅན་ལ་ཕན་སེམས་ཁོ་ན་བྱས་ནས་ཆོས་སྟོན་པ་ཡིན་དེ་ཡིན་ན་ཆོས་ཀྱི་སྦྱིན་པ་ཟེར་དེ། ཆོས་སྦྱིན་པ་ཟེར་དེ་ཡིན་གཅིག་མིན་གཅིག་ཆོས་སྟོན་དགོས་མ་རེད། ང་རང་ཚོ་གྲྭ་པ་ཆུང་ཆུང་དེ་ཚོས་སློབ་པ་སློབ་གཉེར་བྱེད་བཞིན་ནས་འདོན་པ་སོགས་ནས་དགོང་དག་སྐྱོར། དགོང་དག་དེ་དཔེ་ཆ་དེ་སྐྱོར། ཉི་མའི་སྐོར་ལ་ནི་དཔེ་ཆ་དེ་བློ་ལ་འཛིན། བློ་ལ་འཛིན་པ་དེ་ཡི་ཚེ་ན་ད་རེ་དགོང་དག་དཔེ་ཆ་སྐྱོར་བ་དེ་ཡི་ཚེ་ན་རང་གི་མཐའ་འཁོར་དུ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་གང་ག་ཡོད་སོང་སོ་རམ་གྱིས་བྱེད་ཀྱི་ནས་དཔེ་ཆ་སྐྱོར་བ་བྱས་པ་ཡིན་ན་ཆོས་ཀྱི་སྦྱིན་པ་ཟེར་དེ་རེད། ཆོས་ཀྱི་སྦྱིན་པ་ཟེར་དེ། ཆོས་སྦྱིན་པ་ངོ་མ་དེ་རེད་མ་གཏོགས་ཡང་ཡིན་གཅིག་མིན་གཅིག་ཆོས་བཤད་ག་འགྲོ་དགོས་དེ་འདྲ་མ་རེད། སོ་སོའི་དཔེ་ཆ་ཡག་པོ་ཅིག་སྐྱོར། བསམ་པ་ཡག་པོ་ཅིག་འཁྱེར་བྱས་ནས་ད་ང་དཔེ་ཆ་དེ་སྐྱོར་ནས་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་སོང་སོ་རམ་གྱིས་མ་རྒན་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་སོང་སོ་རམ་གྱིས་ཁ་འདོན་བྱེད་པ་དང་དཔེ་ཆ་སྐྱོར་བ་དང་དཔེ་ཆ་བློ་ལ་འཛིན་པ་དང་། འོ་དེ་ཚོ་དྲངས་ཏེ་ཆོས་ཀྱི་སྦྱིན་པ་ཟེར་དེ་རེད། ཆོས་ཀྱི་སྦྱིན་པ་ཟེར། ཆོས་ཀྱི་སྦྱིན་པ་དང་ཟེར། མི་དང་མི་མིན་འབྱུང་བའི་གནོད་པ་ལས། སྐྱོབ་པར་བྱེད་པ་མི་འཇིགས་སྦྱིན་པ་དང་ཟེར། ད་ནི་མི་དང་མི་མ་ཡིན་པའི་འཇིགས་པ་ལས་ཡང་སྐྱོབ་པར་བྱེད་པ། དཔེར་ན་ང་རང་ཚོ་སྲོག་བློས་གཏོང་བཞག་གི་རེད། ལོ་གཅིག་གསེར་སྒྲུབ་བྱེད་ཀྱི་འདུག་ན་ཡང་ཚེ་ཐར་གཏོང་བཞག་གི། བྱ་དེ་གཅིག་གསེར་སྒྲུབ་བྱེད་ཀྱི་འདུག་ན་ཚེ་ཐར་གཏོང་གི་འདུག་ན། ཉ་གཅིག་གསེར་སྒྲུབ་བྱེད་ཀྱི་འདུག་ན་དེ་ལ་ནི་ཡར་བློས་བྱས་ནས་བསད་མ་བཅུག་པ་ཅིག་ཚེ་ཐར་གཏོང་པ། འོ་དེ་ཚོ་དྲངས་ཏེ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་དེ་ཡིན་པ་རེད། ལན་དང་རྣམ་སྨིན་ལ་ནི་མི་རེ་བར། མཁོ་དགུ་སྟེར་བའི་ཟང་ཟིང་སྦྱིན་པ་དེ་ཟེར། དེ་ནས་ལན་དང་རྣམ་སྨིན་ལ་མི་རེ་བ་ཟེར་མཁན་དེ། ང་རང་ཚོ་འཇིག་རྟེན་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། ཕར་སྦྱིན་པ་ཅིག་བཏང་ནས་ཚུར་རེ་བ་ཅིག་རྒྱག་ཡས་ཅིག་ཡོད་རེད་བ། ད་རེས་ཕར་སྦྱིན་པ་ཅིག་བཏང་ན་མ་འོངས་པ་ན་སོ་སོ་ལ་དེ་སྨིན་གྱི་རེད་བསམ་སོང་ན། སྤུ་གུ་ཅིག་ཡར་ལོངས། སྤུ་གུ་དེ་མར་རྒྱོབ། ཨོ་ཡ། འོ་དེ་བྱས་ནས་རྣམ་སྨིན་ལ་མི་རེ་བ་ཅིག་དགོས་རེད། ལན་དང་རྣམ་སྨིན་ལ་མི་རེ་བ་ཅིག་ད་ཁོ་ལ་དེ་ལྟ་བུ་ནི་སྦྱིན་པ་ཅིག་གཏོང་བྱས་ནས་ཁོ་ལ་ངོ་སོ་འདྲ་ཞིག་མི་ཡོང་བསམ་སོང་ན་མ་གཏོགས། རྗེས་མ་ཨ་ནི་མ་འོངས་པ་ནང་ལ་སོ་སོ་ལ་སྦྱིན་པའི་འབྲས་བུ་སྨིན་གྱི་རེད་བསམ་སོང་ན་མ། དེ་འདྲ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་སྦྱིན་པ་ཟེར་གྱི་མ་རེད། སྤྱིར་སྦྱིན་པ་རང་ལྟ་མིན་ཏེ་བྱང་ཆུབ་སེམས་དཔའི་སྦྱིན་པ་མ་རེད། ལན་དང་རྣམ་སྨིན་ལ་རེ་བ་ཡོད་མཁན་དེ་ཡིན་ན་བྱང་ཆུབ་སེམས་དཔའི་སྦྱིན་པ་ཁོངས་ལ་འགྲོ་གི་མ་རེད། འོ་དེ་བྱས་ནས་ནི་མཁོ་དགུ་ཡོ་བྱད་ཚང་མ་ཐམས་ཅད་ཁོ་ལ་གང་ལ་གང་དགོས་པ་དེ་ག་རེ་མཁོ་གི་འདུག་ན་ག་རེ་གཏོང་པ་དེ་ཟང་ཟིང་གི་སྦྱིན་པ་ཟེར། མཁོ་དགུ་ཡོ་བྱད་ཟང་ཟིང་སྦྱིན་པ་དེ་ཡིས་ཟེར། སྦྱིན་པ་རྣམ་པ་གསུམ་གྱི་ཉམས་ལེན་ལ། དེ་ནས་བདག་གིས་བརྩོན་པས་བསླབ་པར་བྱ། དེ་ལྟར་ནུས་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། འོ་དེ་སྦྱིན་པའི་ཉམས་ལེན་ཟེར་གྱི་དེ་རེད། ད་རང་གིས་ཇི་ལྟར་ཁས་བླངས་སྡོམ་གསུམ་གྱི། བསླབ་བྱ་མཚམས་ལས་འདའ་བར་མི་བྱེད་པ། སྡོམ་པར་བྱེད་པ་སྡོམ་པའི་ཚུལ་ཁྲིམས་དང་། ཕྱིན་དྲུག་སོགས་ནི། ཕར་ཕྱིན་དྲུག་ལ་སོགས་པའི་དགེ་ཆོས་རྣམས་རང་རྒྱུད་སྐྱེད་ཅིང་སྐྱེས་ཟིན་གོང་འཕེལ་དུ་བྱེད་པ་དགེ་བའི་ཆོས་སྡུད་ཚུལ་ཁྲིམས་དང་ཟེར། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་ལ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གསུམ་ཡོད་རེད། དེ་གསུམ་པོ་དེ་ལ་སློབ་པ་ཟེར། སེམས་ཅན་དོན་བྱེད་རྣམ་པ་11་གི་སྒོ་ནས་འགྲོ་བའི་དོན་རྣམས་ཚུལ་བཞིན་དུ་སྒྲུབ་པ་སེམས་ཅན་དོན་བྱེད་ཚུལ་ཁྲིམས་ཏེ། ཚུལ་ཁྲིམས་རྣམ་པ་གསུམ་གྱི་ཉམས་ལེན་ལ་དེ་ནས་བཟུང་སྟེ། ད་དེ་ཚང་མ་ཐམས་ཅད་ལ་ཡ། དེ་ལྟར་ནུས་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་ཀློག་དགོས་ཀྱི་ཡིན་པ་རེད། དེ་ནས་བདག་གིས་བརྩོན་པས་བསླབ་པར་བགྱི། དེ་ལྟར་ནུས་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་ཐོག་སོ། འགྲོ་ཀུན་དགྲ་རུ་ལངས་ནས་རང་ཤི་ཡང་ཟེར། འགྲོ་ཀུན་དགྲ་རུ་ལངས་ནས་རང་ཤི་ཡང་། རྣམ་དཔྱོད་བློ་ཡིས་བརྟགས་ནས་མི་ཁྲོ་སྟེ་ཟེར། ད་མི་ཁྲོ་བ་དེ་ད་ག་ཟེ་བྱས་ན་མི་ཁྲོ་བ་ཡིན་ང་རང་ཚོས་བྱེད་ཐུབ་ཀྱི་མ་རེད་བ། ཚུར་གནོད་པ་བྱེད་ཁ་ཡོང་གི་འདུག་ན་དེའི་རྒྱུ་མཚན་བསམ་བློ་གཏོང་པ་ཡིན་ན་ཏན་ཏན་ནི་མི་ཁྲོ་བ་བྱེད་ཐུབ་ཀྱི་རེད་བ། རྒྱུ་མཚན་བསམ་བློ་གཏོང་བྱས་ནས་ད་ག་ཟེ་དོན་མེད་ཅིག་གནོད་པ་བྱེད་ཁ་ཡོང་གི་མ་རེད། ཁོ་རྒྱུ་ལ་བརྟེན་ནས་འབྲས་བུ་དེ་བྱུང་བ་ཡིན་ཟེར་ཙང་ཁོ་གནོད་པ་བྱེད་དགོས་ཡའི་རྒྱུ་ཅིག་སོ་སོས་བསགས་བཞག་ཡོད་རེད་བ། བསགས་བཞག་ཡོད་ཡིན་ཙང་རང་གིས་བསགས་བཞག་པའི་ལས་ཀྱི་འབྲས་བུ་དེ་རང་ལ་མྱོང་བ་རེད་བསམ་བསམ་ནས་བྱས། མི་འདོད་སྡུག་བསྔལ་ཆར་ལྟར་འབབ་བྱེད་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས་ཟེར་བ་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི་ཁོང་ཁྲོ་དེ་ལྡོག་ཐུབ་ཀྱི་རེད། འགྲོ་ཁ་དགྲ་རུ་ལངས་ནས་རང་ཞི་ཡང་། རྣམ་དཔྱོད་བློ་ཡིས་བརྟགས་ནས་ཟེར། མི་མངོན་པའི་བཟོད་པ་ཟེར་མཁན་དེ་རེད། གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར་མཁན་དེ་ཚུར་གནོད་པ་བྱེད་པ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། རྒྱུ་ཅིག་བསགས་ནས་བྱུང་བ་རེད། རྒྱུ་ཅིག་བསགས་པ་ཡིན་ཙང་རང་གིས་བསགས་པའི་འབྲས་བུ་དེ་རང་གིས་མྱོང་བ་རེད། ཁོ་མི་གཞན་མ་དེ་ལ་ལེ་ལན་བདའ་ཡ་ཡོད་མ་རེད་བསམ་བསམ་ནས་བྱས། ཟས་གོས་གནས་མལ་སོགས་ཀྱིས་ཕོངས་པ་དང་། ནད་སོགས་མི་འདོད་པ་དང་ཆོས་ཆེད་དུ། སྡུག་བསྔལ་འབྱུང་བ་སྤྲོ་བས་བཟོད་བྱེད་པ། སྡུག་བསྔལ་དང་དུ་ལེན་པའི་བཟོད་པ་དང་ཟེར། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་མཁན་དེ། དཔེར་ན་ང་རང་ཚོ་གྲྭ་པ་ཡིན་ན་བཟོད་པ་རྣམ་པ་གསུམ། སྦྱིན་པ་རྣམ་པ་གསུམ། ཚུལ་ཁྲིམས་རྣམ་པ་གསུམ་ཟེར་དེ་ལག་ལེན་ལ་སྐྱེ་ཡས་ཡོད་རེད། ཚང་མ་དང་བཅས་ལག་ལེན་ལ་སྐྱེ་ཡས་ཡོད་རེད། དཔེར་ན་ཨ་ནི་སོ་སོ་རི་ཁྲོད་ནང་བསྡད་དེ་དེ་མི་གཞན་མ་གཅིག་ཁོང་ཁྲོ་ལངས་ཁ་ཡོང་གི་འདུག་ན་སོ་སོའི་ཁོང་ཁྲོ་ཕར་ལོག་གི་རེད་པ། ཁོང་ཁྲོ་ཕར་ལོག་སྟེ་བརྟག་དཔྱད་བྱས་ཤིག་ད་ཨ་ནི་མི་ཡིན་མ་ཡིན་དོན་མེད་ཀྱི་གནོད་པ་བྱེད་ག་ཡོང་གི་མ་རེད་པ། ཁོ་ག་རེ་རེད་ཟེར་ན་གནོད་པ་བྱེད་དགོས་ཡའི་རྒྱུ་རྐྱེན་ཅིག་སོ་སོ་ཡིས་བྱས་བཞག་ཡོད་རེད་པ། སོ་སོ་ཡིས་བྱས་བཞག་ཡོད་ཟེར་ཙང་རང་གིས་བྱས་པ་དེ་གིས་མ་འགྲིག་པ་བྱས་ཀྱིན་དེ་བྱས་རེད་མ་གཏོགས་གཞན་གཅིག་ལ་ཁྲོ་ཡས་ཁྱོན་ནས་ཡོད་མ་རེད་པ། གཞན་གཅིག་ལ་ཁྲོ་ཡས་ཡོད་མ་རེད། སོ་སོ་རང་གིས་བསགས་པའི་ལས་ཀྱི་འབྲས་བུ་དེ་རྦད་དེ་བཙུགས་པ་ཡིན་ཙང་ཨ་ནི་བདའ་སྟེ་འཇོག་དགོས་རེད་པ། སོ་སོ་ལ་རྦད་མེད་པ་ཡིན་ན་བདག་ནམ་མཁའ་སྟོང་པ་ནང་འགྱུར་བ་དེ་གཅིག་པ་རེད། སྔོན་གྱི་བསགས་པའི་ལས་ཀྱི་འབྲས་བུ་དེ་རང་ལ་སྨིན་པ་རེད་བསམ་བསམ་རྣམས་དྲན་པ་དེ་ཨ་ནི་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་མཁན་དེ་ནི་རི་ཁྲོད་དེ་འདྲ་ཅིག་ནས་འདྲེན་ཆགས་ནས་གླགས་མ་ཁེལ་ནས་ཆགས་ནས་དེ་ཡིད་མི་སྡུག་པ་བྱེད། ཕྱིར་མི་སྡུག་པ་བྱེད་ཅེ་ནས་ད་ང་ཆགས་ནས་ཤི་ནས་ཤི། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ལན་གྲངས་མང་པོ་ཤི་ཚར་རེད། ཆོས་ཀྱི་དོན་དུ་ཤི་ཡས་རྩ་ནས་བྱུང་ཡོད་མ་རེད། ད་ཤི་ན་ཤི་བསམ་བསམ་ནམ། ཡང་འགའ་ཞིག་འགའ་ཞིག་རྩམ་པ་ཟ་ཡ་མེད་ནས་གྲོད་ཁོག་ལྟོགས་ནས་གྲོད་ཁོག་ལྟོགས་ནས་དེ་བྱས་པ་ཡིན་ན་ཨ་ནི་གྲོད་ཁོག་གལ་སྲིད་ལྟོགས་པ་ཡིན་ན་ཡང་གྲོད་ཁོག་ལྟོགས་ནོ་ཡང་ད་མི་བཟོད་ཡས་ག་ཡས་མི་འདུག་ཆོས་ཀྱི་དོན་དུ་གྲོད་ཁོག་ལྟོགས་པ་དེ་ང་གོ་ཅིག་ཆོད་པ་རེད། སྔ་མ་ཨ་ནི་ཐེངས་མ་མང་པོའི་བར་དུ་ལྟོགས་ཤི་ཐེབས་མྱོང་བ་རེད། ཆོས་ཀྱི་དོན་དུ་ལྟོགས་ཤི་ང་རང་ཚོ་ཐེབས་མྱོང་བ་རེད་པ། ཨ་ནི་ཡང་ཟས་གོས་ལ་སོགས་པ་ཚོ་མེད་པ་ཅིག་འཚོ་བ་ཡོ་བྱད་མེད་པ་ཡིན་ནའི་འཚོ་བ་ཡོ་བྱད་མེད་ནས་མེད་ང་ཆོས་དེ་དང་མ་བྲལ་བ་བྱེད་ཀྱི་བསམ་བསམ་ནམ་དེ་འདྲ་བྱས་དེ་ཡིན་ན་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་མཁན་དེ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ། སྡུག་བསྔལ་ག་ཚོད་ཁུར་དགོས་བྱུང་སོང་ན་སོ་སོ་དང་དུ་ལེན་པ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར། འོ་དེ་ཚོ་དྲངས་ཏེ་ང་རང་ཚོ་ལག་ལེན་ལ་དངོས་སུ་སྐྱེ་ཡས་ཡོད་རེད་པ། དཀོན་མཆོག་གསུམ་སོགས་མོས་པའི་ཡུལ་རྣམས་ལ། ཡིད་ཆེས། ཡིད་ཆེས་ག་རེ་ཟེར་འདུག་ཡིད་ཆེས་མོས་པ་རེད་པ། ཡིད་ཆེས་མོས་པ་སྙིང་ནས་སྐྱེད་བྱེད་པ། ཆོས་ལ་ངེས་པར་ལེགས་པའི་བཟོད་པ་སྟེ་ཟེར། ཆོས་ལ་ངེས་པར་གཟིགས་པའི་བཟོད་པ། ག་རེ་བྱས་ད། འོ་དེ་བཟོད་པ་བྱེད། དེ་ནས་བཟོད་པ་རྣམ་པ་གསུམ་གྱི་ཉམས་ལེན་ལ་བརྟེན་ནས་བྱང་ཆུབ་སྙིང་པོ་པ་དེ་ལྟར་ནུས་པ་བྱིན་གྱིས་བརླབ་ཏུ་གསོལ་ཟེར། སེམས་ཅན་རེ་རེའི་དོན་གྱི་བསྐལ་མང་དུ། ཉེར་བསྒྲུབས་ནས་དང་རྒྱལ་བའི་ཡོན་ཏན་རིགས། སྒྲུབ་ཕྱིར་དུས་རེའི་སེམས་ནི་མི་སྐྱོ་བར། སྤྲོ་བར་བྱེད་པའི་གོ་ཆའི་བརྩོན་འགྲུས་དང་ཟེར། གོ་ཆའི་བརྩོན་འགྲུས་ཟེར་མཁན་དེ་སེམས་ཅན་གཅིག་གི་དོན་དུ་ཡང་བསྐལ་པ་རྒྱ་མཚོའི་ཟིལ་ཟིལ་བར་དུ་དམྱལ་བ་མནར་མེད་ནང་བསྡད་དགོས་བྱུང་སོང་ན་བཟོད་སོ་སོ་རམ་གྱི་གོ་ཆའི་བརྩོན་འགྲུས་ཟེར་མཁན་དེ་ཡིན་པ་རེད། མཁས་གྲུབ་ལ་སོགས་དགེ་ཆོས་རང་དོན་ལ། གདུལ་བྱར་བརྩོན་པ་དགེ་འདུན་བརྩོན་འགྲུས་དང་ཟེར། འགྲོ་བའི་དོན་བྱ་11ལ་བརྩོན་པ། སེམས་ཅན་དོན་བྱེད་པ་ཡི་བརྩོན་འགྲུས་ལ། བརྩོན་འགྲུས་དེ་བརྩོན་འགྲུས་རྣམ་པ་གསུམ་གྱི་ཉམས་ལེན་ལ་བརྟེན་ནས་བྱང་ཆུབ་དེ་ལྟར་ནུས་པ་བྱིན་གྱིས་བརླབ་ཏུ་གསོལ་ཟེར། ངོ་བོའི་སྒོ་ནས་འཁོར་འདས་བསམ་གཏན་གཉིས། ཕྱོགས་ཀྱི་སྒོ་ནས་ཞི་ལྷག་ཟུང་འབྲེལ་སོགས། བྱེད་ལས་སྒོ་ནས་རང་ལུས་སེམས་བདེ་གནས་དང་། ཡོན་ཏན་རྟེན་བྱེད་པ་ཡི་བསམ་གཏན་དང་། སེམས་ཅན་དོན་བྱེད་པ་ཡི་བསམ་གཏན་ཏེ། བསམ་གཏན་རྣམ་པ་གསུམ་གྱི་ཉམས་ལེན་ལ་བརྟེན་ནས་བྱང་ཆུབ་སྙིང་པོ་དེ་ལྟར་ནུས་པ་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་བསམ་གཏན་གྱི་ཉམས་ལེན་དེ་བྱས། གནས་ལུགས་རིག་པ་དོན་དམ་རྟོགས་པ་དང་། གནས་ལྔ་རིག་པ་ཀུན་རྫོབ་རྟོགས་པ་དང་། འགྲོ་བ་དོན་བྱེད་དོན་གཉིས་མ་ནོར་བར། སྒྲུབ་ཚུལ་ཇི་བཞིན་ཤེས་པའི་ཤེས་རབ་སྟེ། ཤེས་རབ་རྣམ་པ་གསུམ་གྱི་ཉམས་ལེན་ལ་བརྟེན་ནས་བྱང་ཆུབ་སྙིང་པོ་དེ་ལྟར་ནུས་པ་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་བསྡུ་བ་དངོས་པོ་བཞི་ཟེར་མཁན་དེ་རེད། བསྡུ་བཞི་སྒོམ་ཚུལ་ནི། ཐབས་ཀྱིས་དྲང་ཕྱིར་ཟང་ཟིང་སྦྱིན་པ་དང་། སྙན་པར་སྨྲ་བ་དམ་ཆོས་སྟོན་པ་དང་། ཤེས་པའི་དོན་ལ་སྤྱོད་འཇུག་དོན་སྤྱོད་དང་། གཞན་དག་གང་ལ་སྤྱོད་དུ་འཇུག་པ་དང་། ཐོས་པ་རང་ཡང་སློབ་པ་དོན་མཐུན་ཏེ། བསྡུ་བའི་དངོས་པོ་བཞི་ཡི་ཉམས་ལེན་ལ། དེ་ནི་བདག་གིས་ཚུལ་བཞིན་སློབ་པར་བྱ། དེ་ལྟར་ནུས་པ་བྱིན་གྱིས་བརླབ་ཏུ་གསོལ། ད་ཞི་གནས་སྒོམ་ཚུལ་དེ་རེད། དེ་ནས་ཞི་གནས་སྒོམ་ཚུལ་ནི། དེ་ལྟར་བྱང་ཆུབ་སེམས་དང་སྤྱོད་པ་ལ། གོམས་པར་བྱས་ཀྱང་གནས་ལུགས་མ་རྟོགས་ན། ཇི་ཙམ་འབད་ཀྱང་སེམས་ལས་མི་འགྲོ་བ། ཡང་དག་ལྟ་བ་སྟོང་ཞིང་འབད་པར་བྱ། དེ་ཡང་རང་སེམས་བྱིང་རྒོད་ཀྱིས་གཡེངས་ན། གནས་ལུགས་ཟབ་དོན་མཐོང་བ་མི་སྲིད་པས། བྱིང་རྒོད་སྤང་ཕྱིར་དམིགས་པ་གང་རུང་ལ། རྩེ་གཅིག་གནས་པའི་ཏིང་འཛིན་བསྒྲུབ་པར་བྱ། དེ་ལ་ཏིང་འཛིན་སྒོམ་ལ་མི་སྤྲོ་བས། ལེ་ལོ་དང་ནི་དམིགས་པ་བརྗེད་པ་དང་། བྱིང་རྒོད་འདུ་མི་བྱེད་དང་འདུ་བྱེད་དེ། ཏིང་འཛིན་བསྒྲུབས་པས་ཉེས་པ་ལྔ་སྤོང་ཕྱིར། ལེ་ལོ་གཉེན་པོ་ཞི་གནས་ཏིང་འཛིན་གྱི། ཡོན་ཏན་མཐོང་བའི་དད་པ་བརྟན་པོ་དང་། དེས་དྲངས་ཏིང་འཛིན་དོན་གཉེར་འདོད་པ་དང་། འདོད་པ་དེ་བཀུར་རྩོལ་བའི་བརྩོན་འགྲུས་དང་། རྩོལ་བའི་འབྲས་བུ་ཤིན་སྦྱངས་དང་བཞིའོ། སྨད་པ་བགྱིས་པའི་གཉེན་པོ་དྲན་པ་དང་། བྱིང་དང་རྒོད་པའི་གཉེན་པོ་ཤེས་པར། བྱིང་དང་རྒོད་པའི་གཉེན་པོ་ཤེས་བཞིན་དང་། བྱིང་རྒོད་གཉེན་པོ་འདུ་མི་བྱེད་པ་ཡི། གཉེན་པོ་འདུ་བྱེད་པ་ཡི་སེམས་པ་དང་། བྱིང་རྒོད་བྲལ་ཚེ་གཉེན་པོ་འདུ་བྱེད་པས། གཉེན་པོ་འདུ་མི་བྱེད་པའི་སྟོང་ཉིད་དེ། ཉེས་པ་ལྔ་པོ་གཉེན་པོ་འདུ་བྱེད་བརྒྱད། ལེགས་པར་བསྟན་ཅིང་ཐོས་བསམ་དྲན་ཤེས་དང་། བརྩོན་འགྲུས་འདྲེས་པའི་རྟོགས་གྲོལ་ཉིད་དང་ནི། འདྲིས་ཏེ་འཇུག་དང་ཁྱད་ཀྱིས་འཇུག་པ་དང་། ཁྱད་མེད་འཇུག་དང་ལྷུན་གྲུབ་འཇུག་ཤེས་དང་། འོ་དེ་བྱས་བྱས་ནས་ཉེས་པ་ལྔ་སྤོང་བ། གཉེན་པོ་འདུ་བྱེད་བརྒྱད་བསྟེན་པ་ཟེར་མཁན་དེ་ཞི་གནས་སྒྲུབ་ཡས་ཀྱི་གཙོ་བོ་འདྲ་མོ་དེ་རེད་ད། ཉེས་པ་ལྔ་ཟེར་མཁན་དེ་དང་གཉེན་པོ་འདུ་བྱེད་བརྒྱད་ཟེར་དེ་གྲངས་ཀ་བརྒྱབ་འདུག་བ། དེ་ཚོ་དྲངས་ཏེ། ག་རེ་ཟེར་དགོས་ཡིན་ན་དེ་སྒྲུབ་ཡ། ཞི་གནས་སྒྲུབ་ཡས་ཀྱི་རྒྱུའི་ལག་ཆ་འདྲ་མོ་དེ་གཙོ་བོ་དེ་རེད། དེ་ནས། ཐོས་པའི་སྟོབས། བསམ་པའི་སྟོབས། དྲན་པའི་སྟོབས། བརྩོན་འགྲུས་ཀྱི་སྟོབས། འདྲིས་པའི་སྟོབས་ཟེར་སྟོབས་དྲུག་པོ་དེ། འོ་སྟོབས་དྲུག་པོ་དེ་ནི་ཞི་གནས་སྒྲུབ་ཡས་ཀྱི་སྟོབས་ཟེར་མཁན་དེ་རེད། ད་ནི་འདྲིས་ཏེ་འཇུག་པ། ཁྱད་ཀྱིས་འཇུག་པ། ཁྱད་པར་མེད་པར་འཇུག་པ། ལྷུན་གྱིས་གྲུབ་པར་འཇུག་པ་ཟེར་ཡིད་བྱེད་བཞི་ཟེར་གྱི་རེད། དེ་ཡིད་བྱེད་བཞི་པོ་དེ་ནི་ཏིང་འཛིན་སྒྲུབ་ཡ། འོ་དེ་ཚོ་དྲངས་ཏེ་ལག་ཆ་ཆ་ཚང་གཅིག་དགོས་པ་རེད། ཏིང་ངེ་འཛིན་སྒྲུབ་པ་ལ། ད་ཏིང་ངེ་འཛིན་དེ་དེ་ལྟ་བུ་ལག་ཆ་ཆ་ཚང་ཆགས་ཚར་སོང་ན་ཏིང་ངེ་འཛིན་སྒྲུབ་འགྲོ་དེ་སེམས་གནས་དགུ་ཡི་སྒོ་ནས་སྒྲུབ་ཟེར། ང་རང་ཚོ་ད་ལྟ་གླང་པོ་ཆེ་བྲིས་བཞག་གི་དེ་ག་པར་འདུག་གོ། འོ་དེ་འོ་དེ་འོ་དེ་དེ་རེད། དང་པོ་དང་པོ་ནི་གླང་པོ་ཆེ་དང་མེ་དང་གོས་ནག་པོ་རེད་དེ་གི་དེ་འཇུག་པ་ཟེར་གྱི་དེ་རེད་བ། སེམས་འཇུག་པ་ཟེར་དེ། འོ་དེ་འཇུག་དང་ཟེར་གྱི་འདུག་ཨང་། ད་གཉིས་པ་དེ་ལ་ཏོག་ཙམ་བྱས་མགོ་དེ་བ་ཅིག་དཀར་པོ་ཏོག་ཙམ་བྱས་རྒྱུན་དུ་འཇུག་པ་ཟེར་དེ་རེད། འཇུག་པ་ཟེར་གྱི་དེ་རྒྱུན་དུ་འཇུག་པ་ཟེར། གསུམ་པ་དེ་རེད་དེ་ཏོག་ཙམ་དྲག་འགྲོ་ནས་མགོ་ལ་རུས་སྒོང་ཅིག་ཡོང་གི་འདུག་ཨང་། གླེངས་ཏེ་འཇུག་པ་ཟེར་གྱི་དེ་རེད། གླེངས་ཏེ་འཇུག་པ། དེ་ནས་ཉེ་བར་འཇུག་པ་ཟེར། འོ་ཏོག་ཙམ་བཞི་འགྲོ་རེད་བ། འཇུག་དང་རྒྱུན་འཇུག་གླེངས་འཇུག་ཉེ་བར་འཇུག་ཟེར། དེ་ནས་བསྡུ་བར་བྱེད་པ་ཟེར། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། སྙོམས་པར་འཇུག་པ་ཟེར། སྙོམས་པར་འཇུག་པ་དེ་སེམས་དགུ་པ་དེ་རེད། སེམས་གནས་དགུ་ཟེར་དེ། རྟོགས་གྲོལ་ཡིད་བྱེད་བཞི་དང་སེམས་གནས་དགུ། ལུས་སེམས་ཤིན་སྦྱངས་བདེ་བས་ཉེར་དྲངས་པའི། རྣམ་དག་ཞི་གནས་ཏིང་འཛིན་སྒྲུབ་པར་བྱ། དེ་ལྟར་ནུས་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་ཞི་གནས་སྒྲུབ་ཡས་ཀྱི་དེ་ཡིན་པ་རེད། ད་ལྷག་མཐོང་སྒོམ་ཚུལ་ནི། དེ་ལྟར་ཞི་གནས་ཏིང་འཛིན་སྒྲུབ་པ་ན། ཏིང་འཛིན་དེ་ལ་གནས་ནས་བདག་མེད་པའི་དོན་ལ་སོ་སོར་རྟོག་པས་རབ་དཔྱད་དེ། མ་རིག་འཁྲུལ་པའི་རྩ་བ་གཅོད་པར་བྱ། དེ་ཡང་བདག་སོགས་འགྲོ་རྣམས་ཐོག་མེད་ནས། ད་བར་འཁོར་བའི་གནས་འདིར་རབ་འཁོར་ནས། སྡུག་བསྔལ་བརྒྱ་ཕྲག་དུ་མས་དབང་མེད་དུ། མནར་བ་དེ་ཡི་རྒྱུ་ནི་ཅི་སྙམ་ན། དེ་ནི་སེམས་དེ་ཡི་ངོ་བོ་ལོག་སྨྲ་སྟེ། ཡིན་ཀྱང་དང་པོ་བདག་དང་གཞན་ལ་སོགས། ལྟོས་མེད་རང་གི་ངོ་བོར་གྲོལ་ལོ་ཅི་ཟེར། དེ་ནས་བདག་གཞན་ངོ་བོར་གྲུབ་པར་སྣང་བའི་མཐུས། བདག་ལ་ཆགས་དང་གཞན་ལ་སྡང་བ་སོགས། ཉོན་མོངས་ཀུན་གྱིས་དེ་ཡི་ལས་བསགས་ནས། རིགས་དྲུག་གནས་སུ་མགལ་མེ་ལྟར་འཁོར་ནས་ཟེར། མགལ་མེ་འཁོར་ལོ་ནང་བཞིན་བྱས་ནས་བསྐོར་བ་རེད་ཟེར། སྡུག་བསྔལ་ཆུ་གཉེར་བཞིན་དུ་འཁྲུལ་བསྡད་ཀྱང་། དེ་ཕྱིར་འཁོར་བའི་རྩ་བ་མཐར་ཐུག་ནི། འཁོར་འདས་ཆོས་ཀུན་སྟོང་པའི་རྟགས་ཙམ་དུ། འཛིན་པ་མེད་པར་རང་རང་ངོ་བོ་ཡིས། གྲུབ་པ་ནང་བཞིན་འཛིན་པ་ཉིད་ཡིན་ནོ་ཟེར། འཁོར་འདས་ཀྱི་ཆོས་ཐམས་ཅད་ནི་རྟོག་པའི་རྟགས་ཙམ་དུ་གྲུབ་པ་མེད་པར་བྱས་ནས་རང་རང་གི་ངོ་བོའི་སྒོ་ནས་ཚུར་སྣང་བ་ཅིག་རང་རང་གི་ངོ་བོའི་སྒོ་ནས་ཚུར་སྣང་འོང་གི་རེད་བ། ང་རང་ཚོ་ལ་སྣང་བ་ནང་བཞིན་བྱས་ནས་གྲུབ་པར་འཛིན་པ་དེ་ཡིན་ན་ནི་ངར་འཛིན་ཟེར་མཁན་དེ་རེད། བདག་འཛིན་ཟེར་ན་ངར་འཛིན་ཟེར་ན་བདེན་པར་གྲུབ་པར་འཛིན་པ་ཟེར། འཁོར་འདས་ཀྱི་ཆོས་ག་འདྲ་ཅིག་ཡིན་ནའི་ང་རང་ཚོ་ལ་རང་གི་ངོ་བོའི་སྒོ་ནས་ཚུར་སྣང་བསྡད་མཁན་ཅིག་མ་གཏོགས་ཅིག་ཕར་རྟོག་པའི་རྟགས་ཙམ་དུ་སྣང་བའི་ཆོས་ནི་ཡོད་མ་རེད་ང་ཚོ། འོ་དེ་སྣང་བ་ནང་བཞིན་བྱས་ནས་འཛིན་པ་དེ་ནི་འཁོར་བའི་རྩ་བ་ཟེར། འཁོར་བ་འཁོར་བཅུག་མཁན་ཉོན་མོངས་དེ་གཙོ་བོ་ཙམ་དེ་དེ་རེད། དེ་ནས་གྲུབ་པ་ནང་བཞིན་འཛིན་པ་ཉིད་ཡིན་ནོ་ཟེར། དེ་ལྟ་བ་ན་རང་གི་ལུས་སེམས་གཉིས་ཚོགས་པའི་དོན་དུ་ང་ཞེས་ཕར་བཏགས་ཙམ་མེད་པ་ང་དེ་ངོ་བོ་གྲུབ་སྣང་གི་ཡུལ་དེ་དག་དགག་བྱ་བདག་ཅེས་བྱ་བ་ཡིན་ཟེར། དེ་འདྲ་སྣང་ཚུལ་ལྟར་དུ་ང་གྲུབ་ན་ང་དེ་ལུས་སེམས་གཉིས་དང་གཅིག་ཐ་དད་གང་རུང་ཉིད་དུ་གྲུབ་དགོས། དེ་ལས་གཞན་གྲུབ་ཚུལ་ཕུང་སོགས་པ་ཞིག་མེད་ཕྱིར་རོ་ཟེར། ད་སོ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 ་བསམ་བློ་གཏོང་ན་ང་རང་ཚོ་ང་ང་ཟེར་ཏེ་ལུས་ལ་གཅིག་ཏུ་འདུག་སེམས་ལ་འདུག་ལུས་ལ་འདུག་སེམས་ལ་འདུག་ཡང་ན་ནི་ལུས་སེམས་གང་ཡང་མེད་མཁན་དེ་གཉིས་གཉིས་ལ་འབྲེལ་མེད་དོན་གཞན་ཅིག་འདུག་བ། དེ་བརྟག་དཔྱད་བྱེད་དུས་སྐབས་ལ་ང་དེ་གཉིས་ཡོད་མ་རེད་བ། གཅིག་ཏུ་གྲུབ་ན་ལུས་སེམས་གཉིས་ཡོད་བཞིན་དུ་ང་ཡང་རང་རྒྱུད་ཐ་དད་གཉིས་སུ་འགྱུར་ཟེར། ཡང་ན་ང་གཅིག་ཡིན་པ་དེ་བཞིན་དུ་ལུས་སེམས་གཉིས་ཀྱང་ཆ་མེད་གཅིག་ཏུ་འགྱུར་ཟེར། གཞན་ཡང་ང་དང་ལུས་སེམས་གཅིག་ཡིན་ན་དབྱེ་བ་གཏན་ནས་མེད་པས་གཅིག་ཡིན་དགོས། དེས་ན་ང་ཡི་ལུས་དང་ང་ཡི་ང་སེམས་ཞེས་སོ་སོར་འབྱེད་པ་ཐ་སྙད་མི་འཐད་དོ། དེ་ཕྱིར་ང་དང་ལུས་སེམས་གཅིག་གྲུབ་ན་དེ་ལས་གཞན་དུའང་ངེས་པ་མང་ཡོད་པས། ང་བདག་དེ་ཡི་ལུས་སེམས་གཉིས་པོ་དང་ངོ་བོ་གཅིག་ཏུ་གྲུབ་པ་མ་ཡིན་ནམ། གལ་ཏེ་ཐ་དད་ཉིད་དུ་གྲུབ་ཅེ་ན། དེ་ནི་ལུས་སོ། དེ་ནི་སེམས་ཡིན་ཞེས། དེ་ནི་ང་ཞེས་སོ་སོར་དགོས་པ་ལས། དེ་ལྟར་མིན་ཕྱིར་ཐ་དད་དུ་མ་གྲུབ། དེ་ཕྱིར་ང་དེ་ལུས་སེམས་གཉིས་པོ་དང་གཅིག་དང་ཐ་དད་གང་དུའང་མ་གྲུབ་པས། ང་ཞེས་བྱ་བའི་ལུས་སེམས་གཉིས་ཚོགས་ལས་བྱུང་བ། ལུས་སེམས་གཉིས་ཚོགས་ལས་བྱུང་བ་བདེན་མེད་སྒྱུ་མ་ལྟ་བུའོ་ཟེར། དེ་བཞིན་ལུས་ཞེས་བྱ་བ་ཡན་ལག་ལྔ། ཚོགས་པའི་ཤ་རུས་ཕུང་པོ་དེ་སྟེང་དུ། ཕ་མཐའ་ཙམ་མིན་ངོ་བོ་གྲུབ་སྣང་དེ། དགག་བྱ་བདེན་པའི་སྣང་བ་ཉིད་ཡིན་ནོ། སྣང་ཚུལ་དེ་ལྟར་གྲུབ་ན་ལུས་དེ་དང་ལུས་ཀྱི་ཆ་རྣམས་གཅིག་དང་ཐ་དད་ཀྱི་རྣམ་པ་གང་རུང་ཉིད་དུ་གྲུབ་དགོས་ཏེ། དེ་ལས་གཞན་དུ་གྲུབ་ཚུལ་མེད་ཕྱིར་རོ། གཅིག་ཏུ་གྲུབ་ན་ལུས་ལ་སྒོ་གསུམ་གྱི་ཆ་ཤས་མང་ཕྱིར་ལུས་དེའང་མང་པོར་འགྱུར། ཡང་ན་ལུས་གཅིག་ཡིན་ཕྱིར་ལུས་ཀྱི་ནི་ཆ་ཤས་དུ་མའང་ཆ་མེད་གཅིག་ཏུ་འགྱུར། གལ་ཏེ་ཐ་དད་གྲུབ་ན་རྐང་ལག་སོགས་ལུས་ཀྱི་ཆ་རྣམས་སོ་སོར་བསལ་ཤུལ་དུ་ལུས་དེ་ལྡན་ཞིག་དགོས་ན་དེ་མེད་ཕྱིར། ལུས་ཀྱང་ཆ་ཤས་ཙམ་ལ་བཏགས་པ་ཙམ་སེམས་ལའང་ལྷན་སྐྱེས་ཀྱི་ནི་སེམས་དེ་ཉིད། ལྷན་སྐྱེས་རང་གི་སེམས་ཀྱི་སྔ་ཕྱི་ཆ་སྟེང་དུ་བཏགས་ཙམ་མིན་པར་རང་ངོས་ནས་གྲུབ་པར་སྣང་སྟེ། དགག་བྱ་སྣང་ཚུལ་ལོ། དེ་ལྟར་གྲུབ་ན་ལྷན་སྐྱེས་རང་ཉིད་ཀྱི་སེམས་དང་དེ་ཡི་སེམས་ཀྱི་སྔ་ཕྱི་ཆ་གཉིས་པོ་གཅིག་ཏུ་ཐ་དད་གང་རུང་དུ་གྲུབ་སྟེ་གཞན་དུ་གྲུབ་ཐབས་མེད་པས་སོ། གཅིག་ཏུ་གྲུབ་ན་སེམས་ཀྱི་སྔ་ཕྱི་ཆ་མང་བས་སེམས་དེ་མང་པོར་ཐལ་བར་འགྱུར། ཡང་ན་སེམས་གཅིག་ཡིན་ལྟར་སེམས་དེ་ཡི་སྔ་ཕྱི་ཆ་རྣམས་ཆ་མེད་གཅིག་ཏུ་འགྱུར། ཐ་དད་ཉིད་དུ་གྲུབ་ཚུལ་སེམས་དེ་ཡི་སྐད་ཅིག་སྔ་ཕྱི་ཆ་རྣམས་བསལ་རྗེས་སུ། དེ་འདྲ་སེམས་དེ་ལྡན་ཞིག་བསྟན་དགོས་ན་དེ་ལྟར་མེད་ཕྱིར་སེམས་ཞེས་བྱ་བ་ཡང་རང་གི་སྔ་ཕྱི་ཆ་ལ་བཏགས་པ་ཙམ། རང་གི་སྔ་ཕྱི་ཆ་ལ་བཏགས་པ་ཟད། དེ་ལྟར་རང་དང་ལུས་དང་སེམས་རྣམས་ལ་གནས་གཞི་བྱས་ན་རང་བཞིན་ཡོད་མིན་ལྟར། འདུས་བྱས་འདུས་མ་བྱས་ཀྱི་ཆོས་ཀུན་ལ་དེ་བཞིན་བྱས་ན་ནམ་མཁའ་ལྟར་མཐོང་བར་འགྱུར། མདོར་ན་འཁོར་འདས་ཆོས་རྣམས་མ་ལུས་པ། མིང་དང་རྟོག་པས་ཕར་བཞག་ཙམ་ཞིག་ལས། ད་ཆོས་ཀུན་ཚང་མ་ཐམས་ཅད་རང་གི་ངོ་བོ་མ་གྲུབ་པ་ཡིན་ན། ཡོད་ཚུལ་དེ་ག་འདྲ་ཞིག་ཡིན། ཡིན་ཟེར། བྲག་ཆ་ཟེར་མཁན་དེ་ང་རང་ཚོ་རི་དེ་འདྲ་ལ་སྐད་རྒྱག་དུས་སྐབས་ལ་རི་ནང་ལ་ཚུར་སྐད་ཅིག་རྒྱག་འོང་གི་འདུག་བ། འོ་དེ་འདྲ་ལྟ་བུ། ཆུ་ཟླ་ཟེར་མཁན་དེ་ཆུ་ནང་ལ་ཟླ་ཟེར། དེ་ལྟར་ན་ཡང་ཆོས་ཀུན་གཏན་མེད་དུ་འགྱུར་བ་མེད་དེ། དཔེར་ན་བྲག་ཆ་དེ་རྒྱུ་རྣམས་ཚང་ཚུལ་སྦྱངས་ཤིང་དཔྱད་པ་ན་མི་རྙེད་མོད་ཀྱང་མེད་པར་མི་འགྱུར་བས། དེ་དེ་བཞིན་དུ་ཆོས་རྣམས་རང་རང་གི་རྟེན་འབྲེལ་ཚོགས་སུ་དེ་དང་དེ། དེ་རྣམས་ལ་དོན་དམ་དཔྱོད་པའི་རིགས་པས་དཔྱད་པའི་ཚེ་གང་དུའང་མེད་ཀྱང་གཏན་མེད་མི་འགྱུར་རོ། དཔྱད་ཚེ་མེད་པར་མཐོང་གང་བདེན་མེད་དུ་མཐོང་བ་ཡིན་གྱི་གཏན་མེད་མཐོང་བ་མེད། ཐ་སྙད་ཉིད་དུ་ཡོད་པའང་བྲག་ཆ་ལྟར་ཡོད་ཀྱི་བདེན་གྲུབ་ཉིད་དུ་ཡོད་པ་མེད། དེ་ཕྱིར་བཟང་དུ་དཔྱད་པའི་རིགས་ཚོགས་ཀྱིས། དཔྱད་ཚེ་ཆོས་ཀུན་མཁའ་ལྟར་མཐོང་བཞིན་དུ། རྟེན་འབྲེལ་བྱ་བྱེད་ལྷག་པར་འཐད་པ་ཡིས། ངེས་པ་རྙེད་གང་ལྟ་བའི་མཐར་ཐུག་གོ། འཇིག་མཐོང་སྒྱུ་མའི་རྣལ་འབྱོར་བསྐྱང་ཚུལ་ནི། སྒྱུ་མའི་རྟ་གླང་མིག་ངོར་སྣང་ན་ཡང་། དེ་མ་གྲུབ་པ་ངེས་པའི་རྒྱུ་མཚན་གྱིས། སྣང་བ་དེ་ནི་སྒྱུ་མར་རྟོགས་པ་བཞིན། ཆོས་ཀུན་ཐ་སྙད་ཤེས་པས་བསྙོན་མེད་དུ། སྣང་ཡང་ངོ་བོས་སྟོང་པ་ངེས་པའི་མཐུས། འཇིག་མཐོང་སྒྱུ་མ་ལྟ་བུ། འཇིག་མཐོང་ཡུལ་སྣང་སྒྱུ་མ་འབད་མེད་དུ། འཆར་ལས་སྒྱུ་མ་སྒོམ་ཚུལ་ལོགས་སུ་མེད། དེ་ལྟར་མཉམ་བཞག་ནམ་མཁའི་རྣལ་འབྱོར་དང་། འཇིག་མཐོང་ཡུལ་སྣང་སྒྱུ་མའི་རྣལ་འབྱོར་གཉིས། ཟུང་དུ་འཇུག་ཅིང་ཟུང་དུ་ལམ་མེད་པས། ཞི་ལྷག་ཟུང་འབྲེལ་ལམ་བཟང་བསྒོམ་པར་བྱ། དེ་ལྟར་ནུས་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་རྡོ་རྗེ་ཐེག་པ་ལ་སློབ་ཚུལ་དེ་རེད། ངེས་འབྱུང་བྱང་ཆུབ་སེམས་དང་ལྟ་བ་སྟེ། ཐུན་མོང་ལམ་རྣམས་མངོན་དུ་གྱུར་པ་ན། མཚན་ཉིད་ཀུན་ལྡན་རྡོ་རྗེ་སློབ་དཔོན་མཆོག། མཉེས་པ་གསུམ་གྱིས་མཉེས་པར་བྱེད་པ་དང་། དབང་བཞི་ནོད་དེ་སྐུ་བཞིའི་ས་བོན་སྒྲུབ། ཟབ་ལམ་རིམ་གཉིས་རྣལ་འབྱོར་ལམ་འབད་དེ། ཟུང་འཇུག་གོ་འཕང་མྱུར་དུ་ཐོབ་པར་བྱ། དེ་ལྟར་ནུས་པར་བྱིན་གྱིས་བརླབ་ཏུ་གསོལ། དེ་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡོད་པ་གང་ཞིག་བསགས་པ་དེས། ཞེས་གསུངས་ཀྱི་སྨོན་ལམ་ཡང་བྱའོ། སྨོན་པ་ཀྱེ་མ་སྔོན་ཆད་སྲིད་པ་འདི། ཟོ་ཆུན་ཁྱུད་མོ་ལྟར་འཁོར་ཡང་ཟེར། ཟོ་ཆུན་གྱི་ཁྱུད་མོ་ཟེར་ཏེ། ཟོ་ཆུན་ཁྱུད་མོ་ཟེར་མཁན་དེ་ཟེར་གྱི་རེད། ཨ་མ་རྒྱ་གར་ནང་ཡིན་ན་ཁྲོན་པ་ཡུན་རིང་པོ་ཞེ་དྲག་བྱས་ནས་ཏོག་ཙམ་ཁྲོན་པ་ནང་ལ་ཆུ་ཡར་བཀོག་མཁན་དེ་ལ་ཟོ་ཆུན་གྱི་ཁྱུད་མོ་ཟེར་གྱི་རེད། ཏོག་ཙམ་ཆུ་དེ་ཡར་འཐེན་དུས་སྐབས་ལ་གྱེན་དུ་འདྲེན་ནས་དཀའ་ལས་ཞེ་དྲག་ཡོད་རེད་བ། ཁོ་སྟོང་པ་བྱས་ནས་མར་གཡུག་དུས་སྐབས་ལ་ལས་སླ་པོ་ཅིག་ངང་ངམ་ཤུགས་ཤུགས་ཀྱིས་ཆུ་ནང་མར་འགྲོ་གི་རེད་བ། འོ་ཟོ་ཆུན་གྱི་ཁྱུད་མོ་ཟེར་མཁན་དེ་ཡིན་པ་རེད། ཁྲོན་པ་གཏིང་རིང་པོ་ཞེ་དྲག་ཡོད་པ། ཨ་ནི་གྱེན་དུ་འདྲེན་པ་དཀའ་བ། ཐུར་དུ་ལྷོད་པ་དེ་སླ་བ། དེ་འདྲ་ཡིན་ཙང་ང་རང་ཚོ་འཁོར་བ་པའི་སེམས་ཅན་རྣམས་ཀྱིས་བདེ་འགྲོ་མཐོ་རིས་ཀྱི་གོ་འཕང་ཐོབ་པ་དེ་དཀའ་བ་དང་ངན་སོང་གསུམ་ནང་མར་ལྷུང་བ་དེ་སླ་བ། ཨ་ནི་འཁོར་བ་གི་ཁྲོན་པ་དེ་ཡིན་ན་གཏིང་ཟབ་པོ་ཞེ་དྲག་ཡིན་པ། འོ་དེ་ཚོ་དཔེ་བཞག་བྱས་ནས་ཟོ་ཆུན་གྱི་ཁྱུད་མོ་ཟེར་དེ་རེད། འཁོར་ཡང་ཟེར། ཕལ་ཆེར་མི་ཁོམ་གནས་ཆགས་ནས། དེ་འདྲ་ལམ་བཟང་དུ་མ་མཇལ། ད་རེས་དལ་འབྱོར་རྟེན་ཐོབ་ཀྱིས། བཤེས་གཉེན་དམ་པས་རྗེས་སུ་བཟུང་། ལམ་མཆོག་དེ་འདྲ་མཇལ་དཀའ་སུས། དལ་བ་འདོད་པ་ཤིན་ཏུ་བསླུས། དེ་ཕྱིར་ཚེ་འདིའི་བྱ་བྱེད་རྣམས། སྦྲུལ་ཤུན་ལྟ་བུ་དོར་བྱས་ནས་ཟེར། སྦྲུལ་ཤུན་ལྟ་བུ་དོར་བྱས་ནས་ཟེར། སྦྲུལ་ཟེར་མཁན་དེ་རང་གི་པགས་པ་དེ་གཡུག་འགྲོ་གི་རེད་བ། འོ་དེ་ཟེར་ནས་ལམ་བཟང་དེ་ལ་ཉིན་མཚན་དུ། འབད་དེ་སྙིང་པོ་ལོན་པར་བྱ། དེ་ལྟར་བསྒྲུབས་པའི་དགེ་ཚོགས་མཐུས། དེང་ནས་སྐྱེ་བ་ཐམས་ཅད་དུ། ཆོས་ཚུལ་འདི་དང་མི་འབྲལ་ཞིང་། འགྲོ་ཀུན་ལམ་འདིར་གྲོལ་གྱུར་ཅིག། ཅེས་བྱང་ཆུབ་ལམ་གྱི་རིམ་པའི་གདམས་པ་ཟབ་མོ་ཚིགས་སུ་བཅད་པའི་སྒོ་ནས། ཚིགས་སུ་བཅད་པའི་སྒོ་ནས་སྤྲོས་པ་དོར་ནས་སྙིང་པོ་གང་ཡིན་ཚིགས་སུ་བཅད་པའི་སྒོ་ནས་ཉམས་སུ་ལེན་ཚུལ་དམ་ཆོས་བདུད་རྩི་སྙིང་པོ་ཞེས་བྱ་བ་འདི་ནི་རང་གི་བཤགས་སྒོམ་དུ་བྱ་བ་དང་། སྐལ་མཉམ་གཞན་ལ་ཡང་ཕན་དུ་རེ་བའི་བསམ་པས་དགེ་སྦྱོང་གི་མཐའ་བཞག་ལེགས་སྦྱར་གྱི་སྐད་དུ་ཛྙཱ་ན་བི་ཡ་ཟེར། ཛྙཱ་ན་བི་ཡ་ཟེར་ཡེ་ཤེས་བརྩོན་འགྲུས་ཟེར་གོ་རེད། ཛྙཱ་ན་ཟེར་དེ་ཡེ་ཤེས་ཟེར་རེད། འབད་ཡ་ཟེར་དེ་བརྩོན་འགྲུས་ཟེར། ཡེ་ཤེས་བརྩོན་འགྲུས་ཟེར་ཡིན་མོད། འབད་པས་ཀོང་ཡུལ་རི་ཁྲོད་དགའ་ལྡན་བསམ་གཏན་གླིང་དུ་རྒྱལ་བ་དེ་ཡང་བསྟན་པའི་སྙིང་པོ་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་གསུང་རབ་དགོངས་འགྲེལ་ཐམས་ཅད་འགལ་མེད་དུ། གང་ཟག་གཅིག་གིས་ཉམས་ལེན་གདམས་པ་རུ། ལེགས་པར་འདོམས་ལ་བྱང་ཆུབ་ལམ་རིམ་ཞེས། ས་ལམ་མ་ནོར་བསྟན་པའི་སྙིང་པོ་འགྲུབ། དེ་ཡི་གསང་དོན་མན་ངག་བཅུད་བསྡུས་ནས། ཉུང་ངུ་ཚིག་གིས་རྒྱས་པར་སྟོན་པ་དེ། དམ་ཆོས་བདུད་རྩི། ཆོས་དེ་ཉིད་ལུང་བཞིན་རྒྱ་མཚོ་རྒྱ་མཚོའི་ཉམས་མྱོང་ལས་འོངས་ཉིད། དེ་ལས་སྐལ་བཟང་གདུལ་བྱ་དེ་འབྱོར་ལམ་བཟང་ཡངས་པོར་བགྲོད་པའི་དགའ་སྟོན་དུ། བཀའ་བློན་ལས་རུང་ས་སྐྱོང་ཤི་ཁ་བ་ཟེར། ཤི་ཁ་བ་ཟེར་དེ་ཨ་མ་བཤད་སྲོལ་ཟེར་དེ་ཡིན་པ་རེད། བཤད་སྲོལ་ཟེར་དེ་འོ་ཁོང་གིས་པར་བརྐོས་རེད་འོང་དེ། འགྱུར་མེད་བསོད་ནམས་སྟོབས་རྒྱས་ཟེར། བཤད་སྲོལ་སྐུ་ངོ་དེ་ལ་བསོད་ནམས་སྟོབས་རྒྱས་ཟེར་འདུག་འོ་དེ་ཁོང་གིས་པར་བརྐོས་ཡིན་པ་རེད། ད་ཨ་མ་སྐྱབས་རྗེ་བདེ་ཆེན་སྙིང་པོ་དེ་ལམ་རིམ་གསུང་དུས་སྐོར་ལ་བདུད་རྩི་སྙིང་པོ་དེ་ཞེ་དྲག་ལུང་དྲངས་གནང་གི་ཡོད་རེད། ལམ་རིམ་དེ་འདྲ་བདུད་རྩི་སྙིང་པོ་གི་ཁྲིད་རང་ད་གསུངས་མྱོང་མེད་པ་འདྲ། བདུད་རྩི་སྙིང་པོ་དེ་ཚིག་སྙིང་རྗེ་པོ་ཡིན་ཟེར་ས། བཤེས་གཉེན་བསྟེན་ཚུལ་སྐབས་སུ་ལ་བས་ལམ་རིམ་ནང་ཞེ་དྲག་ལུང་དྲངས་ནས། ཨ་ནི། དེ་གི་ཁོ་རང་གི་སྦྱིན་བདག་ཞུས་ནས་པར་བརྐོ་གི་ཡིན་ཟེར་ཡར་ཞུས་འདུག་སྐོར། འགྱུར་མེད་བསོད་ནམས་སྟོབས་རྒྱས་ཀྱིས་སྤྲུལ་གྱི་བློ་བཟང་རྒྱལ་བའི་རིང་ལུགས་བཤད་སྒྲུབ་དང་། དེ་ཉིད་འཛིན་སྐྱོང་སྤེལ་བའི་སྐྱེས་མཆོག་སོགས། དེ་ལ་སྲི་ཞུ་བྱེད་པའི་སྦྱིན་བདག་སོགས། དེ་དང་དེ་སྐྱེས་ཀུན་ནས་རྒྱས་གྱུར་ཅིག་བློ་བཟང་དེ་ལ་ཐོས་བསམ་སྒོམ་གསུམ་གྱིས། སྒྲུབ་པར་བྱེད་པའི་ས་སྟེང་གང་དང་། དེ་དག་ཀུན་གྱི་རྒྱུད་ལ་མི་དམན་ཡོངས་རྫོགས་ལམ་འདི་ཉམས་མྱོང་རྒྱས་གྱུར་ཅིག་རྣམ་འདྲེན་རྒྱལ་དབང་ཕྱག་ན་པདྨོ་ཡི། ཕྱག་ན་པདྨོ་ཡི། ཞབས་སེན་མི་ཤིགས་སེམས་དང་རབ་བརྟན་ཅིང་། ཐུགས་རྗེ་ཆུ་སྐྱེས་ལོ་འདབ་འཕྲིན་ལས་ཀྱིས། སྣང་བ་ས་སྟེང་སྐྱེ་དགུའི་ཡུལ་གྱུར་ཀྱང་། རྒྱུད་གྱུར་ཅིག་ཚུལ་བདག་དང་འགྲོ་ཀུན་གྱི། ཚེ་རབས་ཀུན་ཏུ་ལམ་བཟང་དེ་ཉིད་དང་། འབྲལ་བ་མེད་པར་སྒྲུབ་པའི་རྟགས་སུ་ནི། སྐུ་གསུམ་གོ་འཕང་མྱུར་དུ་མངོན་གྱུར་ཤོག་དེ་ལྟར་ཀོང་པོ་ཡེ་ཤེས་བརྩོན་འགྲུས་རིན་པོ་ཆེའི་གསུང་ལམ་རིམ་དམ་ཆོས་བདུད་རྩི་སྙིང་པོ་ཞེས་བྱ་བ་དེ། ཚིག་ཉུང་ལ་དོན་གསལ་བའི་མན་ངག་གི་གནད་དང་ལྡན་པ་ཅིག་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བ་རྣམས་ཀྱིས་ཉམས་སུ་བླང་བྱར་གནད་ཆེ་བས་དོན་གཉེར་ཅན་མང་པོ་མཆིས། དེའི་ཕྱིར་ལམ་ཉིད་ཀྱི་ཁྱད་ཆོས་ཕན་དུ་སྦྱོང་བའི་ལམ་འདི་ལ། ཐུགས་བརྩོན་ལྷུར་ལེན་བྱེད་པ་གང་སྲིད། ལེགས་སྤྱོད་མི་ཡི་དབང་པོ་མཆོག་ནི་དཔལ་སྟོང་ས་གྲུབ་ཅིག་ཅེས་ཀྱང་གང་དེའི་སྐུ་ལ་ཞུ་དག་དང་། དགེ་བསྔོ་སྨོན་ཚིག་ཅིས་ཀྱང་བྲི་དགོས་ཚུལ་ཞུས་པ། ལམ་རིམ་རྩ་བ་སྔོན་ཁོ་བཀྲ་ཤིས་ཆོས་གླིང་གི་པར་རིས་གཉིས་མ་ཕྱི་རྒྱས་པར་ཡིག་ཐོག་ལ་ཞུ་འཐུས་ཤིག་ཞུས་ཐོག་བྱིན་རླབས་ཀྱི་ཚན་ཁ་ཅིག་བཀའ་དྲིན་མཉམ་མེད་རྡོ་རྗེ་འཆང་འཕགས་པ་དགའ་ལྡན་གྱི་སྙིང་པོ་དཔལ་བཟང་པོ་གསུམ་པ་སྤར་བྱང་སྨན་རྩིས་སུ་བཞག་ཅིང་རྗེས་པ་ཁ་སུ་སྤོང་བའི་འགྱུར་བའི་ཕྲན་བུ་དང་ལྗོངས་ལྗོངས་ཀྱི་ནི་གྲྭ་དགེ་མེད་པ་སུ་དེ་མེད་ཅེས་ཀྱི་དགེ་བློ་བཟང་རྡོ་རྗེ་གིས་དེ་བྱས་ཡིན་པ་རེད། སུ་དེ་མེད་ཅེས་ཟེར་དེ་དགེ་བློ་བཟང་རྡོ་རྗེ་རེད་བ། སུ་དེ་མེད་ཅེས་ཀྱིས་བྲིས་ཏེ་བཀོད་པ་འབྲུ་སྟོན་པའི་པ་དེ་མེད་ཅེས་ལོང་ས་ཀུན་གྱི་དབྱིངས་ནི་བཀྲ་ཤིས་ཆོས་གླིང་དུ་འབད་ན་མཛད་པ་དགེ། བཀྲ་ཤིས་ཆོས་གླིང་ལ་ཡོད་མི་འདྲ་དེ་ད་དེ་མེད་པ་བཟོས་ཚར་བ། ད་སྒོ་ལས་མར་ལྷོག་ཟེར་གྱི་ད་རྟེན་འབྲེལ་བྱེད། བྱང་ཆུབ་ལམ་གྱི་རིམ་པའི་སྡོམ་པ་ཟབ་མོ་རྣམས་ཚིགས་སུ་བཅད་པའི་སྒོ་ནས་ཉམས་སུ་ལེན་ཚུལ་དམ་ཆོས་བདུད་རྩི་སྙིང་པོ་ཞེས་ཞུས་སོ། དུས་གསུམ་རྒྱལ་བ་མ་ལུས་གཅིག་ཏུ་བསྡུས་པའི་བདག་ཉིད་རྩ་བ་དང་བཅས་པར་བགྱིས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཚེ་རབས་ཐམས་ཅད་དུ་འབྲལ་བ་མེད་པར་རྗེས་སུ་བཟུང་དུ་གསོལ། དེར་དེའི་སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ཀྱིས་བྱང་ཆུབ་ལམ་གྱི་རིམ་པའི་སྡོམ་པ་ཟབ་མོ་རྣམས་ཚིགས་སུ་བཅད་པའི་སྒོ་ནས་ཉམས་སུ་ལེན་ཚུལ་ཅུང་ཟད་བརྗོད་པར་བྱའོ། དེ་ལ་དང་པོ་སྐྱབས་འགྲོའི་རིམ་པ་ནི། དེ་ལྟར་རང་དོན་རྨད་བྱུང་ཆོས་སྤྲིན་རྒྱ་མཚོའི་དབུས། གདམས་ངག་དབང་པོ་བརྒྱད་ཀྱིས་ཉེར་བསྡུས་པའི། རིན་ཆེན་གདན་ཁྲི་མཆོག་ཏུ་ཡངས་པའི་ཁར། ཆོས་ཀྱི་ཉི་ཟླ་དཀྱིལ་འཁོར་རྒྱས་པའི་སྟེང་། མ་ནོར་ལམ་དུ་རྩ་བ་བླ་མ་དང་དབྱེར་མེད་བཅོམ་ལྡན་ཐུབ་པའི་དབང་པོ་ནི། སེམས་ཀྱི་རྡོ་རྗེ། སེམས་ཀྱི་བློན་པོ་སྤོང་དག་རབ་ཞི་ཞིང་། མཚན་དཔེའི་དཔལ་འབར་ཆོས་སྐུ་སྣང་སོགས་སུ། ཆ་ཡི་ས་ནི་ཡོད་པ་ཉོན་བྱ་སྟེ། བདུད་རྩི་རབ་ཏུ་བཀང་བའི་ལྷུང་བཟེད་ནང་། ལྟ་བའི་མན་ངག་གཟི་བརྗིད་ཕུང་པོ་བཀོད། འོད་ཀྱི་དྲ་བ་དབུས་ན་ལྷམ་མེར་བཞུགས། ཟླ་མེད་སྟོན་པ་མཆོག་དེའི་མཐའ་སྐོར་དུ། ཟེར་དེ་བཞག་ཅིག་བྱས། ད་ང་ཚོ་ལམ་རིམ་བདུད་རྩི་སྙིང་པོ་དེ་ལ་ཁྲིད་ཅིག་ད། ད་མང་པོ་རང་བྱུང་མ་སོང་། དེ་ཡིན་ནའི་བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་རྒྱས་ཤིང་རྒྱས་པ་ཅིག་བྱུང་ཡོད། ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ་དང་མི་རྟག་པའི་ཁ་ཐུག་ང་རང་ཚོ་གལ་ཆེ་གི་དེ་དེ་རེད། དེ་རེད་མ་གཏོགས་ཡང་ཡ་གི་མཐོ་པོ་བས་ཞི་གནས་དང་ལྷག་མཐོང་ལ་སོགས་པ་དེ་ཚོ་ལ་ཨ་ལས་རེ་བ་བརྒྱབ་ཡས་དེ་སོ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 ་བློ་འཁྲུལ་རུ་ཅི་མ་གཏོགས་ཡོད་མ་རེད། ང་ཚོ་གནས་སྐབས་ཀྱི་སྔོན་ལ་གལ་ཆེ་ཤོས་དེ་བཤེས་གཉེན་བསྟེན་ཚུལ་དེ། བཤེས་གཉེན་བསྟེན་ཚུལ་དེ་ཡག་པོ་བྱས། དེ་ནས་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་གཉིས་ཡག་པོ་བསམས་པ་ཡིན་ན་ཆོས་ལ་བས་རང་ཤུགས་ཀྱིས་གོ་འགྲོ་དེ་གལ་ཆེ། དགེ་བཤེས་པོ་ཏོ་བ་གིས་གསུངས་འདུག་ངེད་ཀྱི་སྣང་སྲིད་མི་རྟག་པ་བསྒོམ་པ་དེ་རང་ཡིན་ཏེ་ཟེར། ང་མི་ཚེ་ཁོ་རང་རང་ལ་མི་རྟག་པ་བསྒོམ་པ་ཁོ་རང་རང་ཡིན། དེ་བསྒོམས་ཚར་སོང་ན་ཆོས་ཐམས་ཅད་པའི་སྣ་འདྲེན་བྱས་ནས་གང་ག་ཡོངས་སུ་རྫོགས་པ་ཁོ་རང་ཡོང་གི་འདུག་ཟེར་ནས་དགེ་བཤེས་པོ་ཏོ་བ་གིས་གསུངས་པ་རེད། ཟེར་ང་རང་ཚོ་འཆི་བ་མི་རྟག་པ་བསྒོམ་པ། ཨ་ནི།